སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་9་པའི་ཚེས་པ་24་དང་ཕྱི་ལོ་2013་ཟླ་བ་11་གི་ཚེས་26་རེས་གཟའ་མིག་དམར་རེད། གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་འཆི་མེད་ཡིན། ང་ཚོ་ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉི་ཧོང་གི་ཆིབས་བསྒྱུར་ཐེངས་19་པའི་མཛད་འཕྲིན་ཁག་ལེགས་གྲུབ་བྱུང་བའི་སྐོར་དང་། ཐའེ་ཝན་ནང་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུ་འཚོགས་པ། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་སྦྱོང་བརྡར་གོ་སྒྲིག་གནང་བ། བོད་མདོ་སྨད་རྔ་པ་ཁུལ་ཇོ་ནང་འཛམ་ཐང་དགོན་པའི་དགེ་བསྐོས་ལ་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ། དེ་བཞིན་འབྲི་རུ་རྫོང་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་བོད་མི་ཞིག་འཛིན་བཟུང་བྱས་པ་བཅས་ཀྱི་སྐོར་སྙན་སྒྲོན་ཞུ་གི་ཡོད། གནས་ཚུལ་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ད་རིང་ཉི་ཧོང་ནང་གི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཕེབས་འབྱོར་གནང་གི་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་15་ནས་བདུན་ཕྲག་གཉིས་ཙམ་གྱི་རིང་ཉི་ཧོང་ནང་མང་ཚོགས་ལ་བརྗོད་གཞི་འདྲ་མིན་ཐོག་བླང་དོར་བཀའ་སློབ་དང་། འཛམ་གླིང་ཞི་བདེའི་ཆེད་དུ་ཐུགས་སྨོན། གྲོས་ཚོགས་འཐུས་མི་དང་མཇལ་འཕྲད། ཚན་རིག་པ་དང་ཆོས་ལུགས་འདྲ་མིན་ཁག་གི་དབུ་ཁྲིད་མཁན་པོ་བླ་སྤྲུལ་དང་ལྷན་མཇལ་འཕྲད་དང་བགྲོ་གླེང་སོགས་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་རེད། མཛད་རིམ་ལྟར་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིར་ཟླ་བ་གཅིག་ཙམ་གྱི་མཛད་འཆར་ཡོད་པ་དང་། དེ་ནས་ཐད་ཀར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པིར་ཆིབས་བསྒྱུར་གནང་རྒྱུ་རེད་འདུག་ཐེངས་འདིའི་ཆིབས་བསྒྱུར་མཛད་འཕྲིན་སྐོར་ཉི་ཧོང་སྐུ་ཚབ་དོན་གཅོད་མཚོ་སྒོ་ལྷག་པ་ལགས་ལ་འདི་གར་འགྲེལ་བརྗོད་གནང་དོན། ཨ་ནི་ཉི་མ་10འི་ནང་ལོགས་ལ་ད་མཛད་འཕྲིན་ཁག་རིམ་པ་མང་པོ་ཞིག་འདུག་སེ་བྱས་ནས་བསྐྱངས་གནང་བྱས། ཨ་ནི་འདི་གི་ཨ་ནི་འགན་གཙོ་བོ་འདྲ་བོ་ཞིག་གོ་སྒྲིག་གནང་མཁན་གཙོ་བོ་འདྲ་བོ་ཞིག་ད་ལྟ་ང་ཚོ་ཉི་ཧོང་སྐུ་ཚབ་དོན་གཅོད་ཁང་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་སྐུ་ངོ་ལྷག་པ་ལགས་ཀྱིས་ད་རིང་གི་ད་མཛད་འཕྲིན་ཚང་མ་ཐུགས་ཚིམ་པོ་ག་འདྲ་ཞིག་བྱུང་སོང་། ད་ཐོག་མར་ཆིབས་བསྒྱུར་ད་ལོ་གཅིག་གོང་གཏན་འཁེལ་བསྡད་ཡོད་རེད་དེ། ཡིན་ན་ཡང་མཛད་རིམ་འདི་གི་དེ་སྒྲིག་ཡ་ལ་ད་ལོ་མཛད་རིམ་སྒྲིག་ཡ་ལ་ཏོག་ཙམ་སེམས་ནང་ལ་དངངས་སྐྲག་བྱུང་། གང་ལ་ཟེར་ན་དེའི་མཛད་རིམ་འདི་གི་དེ་མཛད་རིམ་གལ་ཆེ་ཁ་ཤས་ཅིག་སྒྲིག་ཡ་ཐོག་ལ་ཡ་ཁོ་ཅིག་གཏན་འཁེལ་ལ་མ་འཁེལ་ལ་ཅིག་དེའི་ཐོག་ནས་ཨ་ནི་མཛད་རིམ་སྤྱི་ཡོངས་ཐོག་ལ་ཡ་ག་སོ་སྒྲིག་བང་སྒྲིག་ཡ་ལ་ཡ་དཀའ་ངལ་ཏོག་ཙམ་བྱུང་། ཡིན་ན་ཡང་ད་དུས་རྒྱུན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་དངོས་གནས་དྲང་གནས་ད་དཔེ་ད་བློ་རྩེ་གཅིག་ཏུ་ད་ག་རེ་ཟེར་དགོས་རེད། སོ་སོ་གི་ནུས་པས་འདང་མ་འདང་གི་གནས་ཚུལ་ད་གནས་ཚུལ་ལོགས་ཀ་རེད་མ་གཏོགས་ཅིག་ཡིན་ན་ཡང་དཔེ་དེ་ལུས་ངག་ཡིད་གསུམ་ད་དེའི་ཐོག་ལ་ཡ་ཤུགས་དུ་མ་སོ་བརྒྱབ་པའི་གི་བཀའ་དྲིན་ལ་བརྟེན་ནས་ད་ང་རང་ད་རེས་ཆིབས་བསྒྱུར་དེ་སྐབས་19་པའི་ཆིབས་བསྒྱུར་དེ་བང་འགྲིག་པོ་དང་ཨ་ནི་མཛད་རིམ་གྱི་མཛད་འཆར་གྱི་བང་འགྲིག་པ་གཞི་བཟུང་གིས་དེ་གའི་དེ་དཔེ་མི་སྲིད་བང་འགྲིག་པོ་ཡག་པོ་ཞིག་ཕྱིན་སོང་ཟེར་བྱས་དེ་ཞུ་ཡ་ཡིན། ཨ་ནི་མཛད་རིམ་འདི་གའི་གྲུབ་ནས་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་ག་རེ་ཟེར་དགོས་རེད། མཉེས་ཚོར་ཆེན་པོ་ཡོད་པའི་གི་ཅིག་ག་རེ་ཟེར་དགོས་རེད། སོ་སོ་ལ་ཚོར་བ་ཏོག་ཙམ་བྱུང་། དེ་འདྲ་སོང་ནས་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་བྱས་ད་ང་ཚོ་དེ་ད་ས་གནས་ཀྱི་དོན་གཅོད་ཀྱི་ལས་འགན་ཡིན་པའི་ཆ་ནས། དངོས་གནས་དྲང་གནས་ཀྱི་ང་རང་ད་དོན་གཅོད་འགོ་བྱེད་མཁན་ཅིག་རེད་དེ། ཡིན་ན་ང་དང་ངའི་གི་ལས་རོགས་ཚོ་ཚང་མས་ཀྱི་ནུས་པ་མཉམ་དུ་སྤུངས་པ་ལ་བརྟེན་ནས་འདི་ཡི་ད་རེས་ལས་རིམ་འདི་གི་དེ་བང་འགྲིག་པོ་བྱུང་སོང་ཟེར་བྱས་འདི་ཞུ་ཡ་ཡིན། ད་ད་ལྟ་དཔེར་ན་ཆ་བཞག་ན་ད་རེས་ཤི་ཛོ་ཀ་ཚེས་པ་21་དང་22། 21་གི་ཉིན་གུང་རྒྱབ་ལ་ཡ་ཤི་ཛོ་ཀ་གྲོང་ཁྱེར་ལ་ཡ་མི་མང་ཡང་བསྐྱར་2000་ལྷག་ལྷག་ཅིག་ལ་ཡ་ཡང་བསྐྱར་མི་མང་བཀའ་སློབ་གནང་སོང་། དེ་བཀའ་སློབ་དེ་གྲོལ་པོ་ཞེ་པོ་བྱུང་སོང་། ཨ་ནི་མི་མང་ཚོ་གིས་དགའ་པོ་དྲི་བ་ཕུལ་མཁན་དང་དེ་ཚོ་དཔེ་དེ་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་ཡག་པོ་བྱུང་སོང་བསམ་པའི་གི་སོ་སོར་ཚོར་བ་དཔེ་ཤུགས་ཆེན་པོ་བྱུང་། ཨ་ནི་ཚེས་པ་22་དེ་ད་ཉི་ཧོང་དཱའི་ར་ཧོ་ཊེལ་ཟེར་བྱས་འདི་ད་སྐད་གྲགས་ཆེ་བའི་གི་གངས་རི་མཛེས་སྡུག་དང་ལྡན་པའི་ད་ཉི་ཧོང་གི་དཔེ་དེ་ད་རྒྱལ་ཁབ་ཀྱི་མཚོན་རྟགས་འདྲ་པོ་ཅིག་རེད། ད་མའུན་ཧྥུ་ཇི་ཟེར་དུས་ཙམ་པ་རི། གནས་རི་ཆགས་བསྡད་འདུག་ལགས་རེད། གནས་རི་ད་ལོས་ཀྱང་ཡིན། དེ་ནས་འདི་རི་འདི་གི་མིང་འདི་བོས་པ་ཙམ་གྱིས་ད་ཉི་ཧོང་ཡིན་པ་ད་ཁྱབ་འགྲོ་དགོས་ཡ་དེ་འདྲའི་གི་རི་འདི་གི་འཁྲིས་ལ་ཡ་ཨ་ནི་མགྲོན་ཁང་ད་དཔེ་དེ་ག་རེ་ཟེར་དགོས་རེད། ཞེ་དྲག་སྐད་གྲགས་ཆེན་པོ་ད་ལྟ་གསར་པ་བཟོས་ནས་ད་ལྟ་ལོ་ཕལ་ཆེར་ལོ་བཞི་ལྔ་ཅིག་མིན་ད་འགྲོ་གི་ཡོད་ས་མ་རེད། འདིའི་ནང་ལོགས་ལ་ཡ་ད་ཉི་ཧོང་གཞུང་གི་ངོས་ནས་རྒྱལ་སྤྱིའི་ཚོགས་འདུ་གལ་ཆེ་དེ་འདྲའི་འདུ་བ་ལ་ཡ་བསྒྲིགས་གནང་གི་ཡོད་པ་འདྲ། དེའི་གི་དེ་ནས་དེ་ལ་ཡ་ཨ་ནི་ང་ཚོའི་གྲོགས་པོ་སྐུ་ཞབས་མ་ཀི་ནོ་གྲོས་ཚོགས་འཐུས་མི་ཟུར་པ་ཁོ་རང་གིས་ད་རེས་ལས་གཞི་དེ་གི་སྤེལ་བ་རེད། ཨ་ནི་དེའི་ནང་ལོགས་ལ་ཡ་ད་ཆོས་ལུགས་འདྲ་མིན་ཆོས་བརྒྱུད་འདྲ་མིན་གྱི་བླ་མ་དང་དེ་ཚོ་ཚུར་གདན་འདྲེན་ཞུས་ནས་ཨ་ནི་སྨོན་ལམ་འདོན་ཡག་གི་ག་ལ་ཟེར་ན་ད་ལོ་མའུན་ཧྥུ་ཇི་དེ་འཛམ་གླིང་རྒྱལ་སྤྱིའི་གི་ག་རེ་ཟེར་ International Heritage དེའི་ འདིའི་ནང་ལོགས་ལ་ད་ཚུད་པ་རེད། དེ་བྱེད་དུས་ཙམ་པ་མའུནཊ་ཧྥུ་ཇི་དེ་ད་ད་ལོ་སྐད་གྲགས་ཞེ་པོ་ཆགས་པ་རེད། ཉི་ཧོང་ནང་ལོགས་ལ། ཨ་ནི་ཕྱི་རྒྱལ་ནས་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་གྲངས་ཀ་ཞེ་པོ་ཅིག་འཕེལ་བ་རེད་ཟེར་བྱས་དེ་འདྲ་བཤད་དགོས་རེད། འདིའི་དུས་ཡུན་འདི་དང་སྟབས་བསྟུན་བྱས་ཨ་ནི་ཆོས་བརྒྱུད་ཁག་འཛོམས་བྱས་སྨོན་ལམ་འདོན་ཡ་དང་། ཨ་ནི་མའུནཊ་ཧྥུ་ཇི་འདིའི་གི་ཤིན་ཏོ་ཐོག་ནས་བྱས་པ་རེད་བྱས་ན་མའུནཊ་ཧྥུ་ཇི་འདི་གི་སྲུང་མ་ཡིན་དེ་ངས་ཤིང་གི་སྐུ་ཅིག་ཨ་ནི་བརྐོས་རྒྱག་མཁན་Mr. and Mrs. མའི་ཤི་མ་ས་འདི་ས་ཁོ་རང་ཚོ་དེའི་སྐུ་དེ་དབུ་འབྱེད་ཀྱི་མཛད་སྒོ་དེ་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་བཅོལ་ཞུས་སོ། དེ་གཅིག་བྱས། ཨ་ནི་དེ་ལས་ལྷག་ག་ད་ན་ཆོས་བརྒྱུད་སོ་སོ་སོའི་གི་འདོན་པ་འདོན་ཡག་གི་ལས་རིམ་བང་སྒྲིག་པོ། ཨ་ནི་ཚོར་བ་ཤུགས་ཆེན་པོ་ཡོང་ཡ། ཨ་ནི་དེ་སྨོན་ལམ་དེ་ལ་ཚོགས་ཞུགས་བྱེད་མཁན་དེ་མི་1000་བརྒལ་ཙམ་ཅིག་འདུག་བ། ཨ་ནི་ལྷག་པར་དུ་ད་ལྟ་དེ་ག་རེ་ཟེར། ཆོས་བརྒྱུད་འདིའི་ནང་ལོགས་ལ་ད་ཉི་ཧོང་གི་ཐུན་མོང་མ་ཡིན་པའི་ཤིན་ཏོ་བྱས། ཨ་ནི་ཤུ་གེན་ཏོ། ཤུ་གེན་ཏོ་ཟེར་ན་ནང་པ་དང་ཕྱི་པ་གཉིས་ཟུང་འབྲེལ་འདྲ་བོ་བྱས་འདུག་དེ་བྱས། དེ་ནས་ད་ལྟ་ཡེ་ཤུ་ཆོས་ལུགས་བྱས། དེ་ནས་ཁ་ཆེ་ཆོས་ལུགས་བྱས། ད་དེ་ནས་ཉི་ཧོང་ནང་པ་བྱས། ཨ་ནི་ང་རང་ཚོ་བོད་པའི་ཆོས་བརྒྱུད་བྱས། སྐད་བྱས་བྱས་ད་ཅིག་བང་འདྲ་པོ་བྱས། ཨ་ནི་ཉི་ཧོང་ནང་པ་ཚོ་ད་ནམ་རྒྱུན་ཡིན་ན་ཉི་ཧོང་སོ་སོ་གི་ཆོས་བརྒྱུད་དང་ཆོས་བརྒྱུད་བར་ལ་ཡ་འབྲེལ་བ་དེ་ད་ག་སྤྱིར་བཏང་གི་ཚོགས་འདུ་དང་ཚོགས་ཡ་དེ་འདྲ་འཛོམས་པ་ཡོང་གི་རེད། དེ་ཡིན་ན་ཆོས་ཕྱོགས་ཀྱི་སྨོན་ལམ་མཉམ་དུ་འདོན་སྤེལ་བྱེད་ཡ་དེ་ཧ་ལམ་ཉུང་ཉུང་རེད། ད་ད་རེས་མང་པོ་ཞེ་པོ་ཅིག་འཛོམས་ཆེན་པོ་བྱུང་། དེ་ཆོས་བརྒྱུད་དེའི་ནང་ནས་ཨ་ནི་བས་དེ་ད་ལྟ་ཕན་ལ་ཡ་རྒྱལ་བ་རིན་པོ་ཆེ་གདན་ཞུ་ཕུལ་མཁན་གྱི་ད་དགོན་པ་འདི་ཚོ་མང་ཆེ་ནས་སྐུ་ཚབ་ཕེབས་ཤག་དེ་བྱེད་དུས་ཙམ་པ་སྨོན་ལམ་འདི་ནང་པའི་གི་ཉི་ཧོང་གི་སྐུ་ཚབ་ཕེབས་མཁན་དེ་གྱིས་དེ་དཔེ་མི་སྲིད་ད་ག་རེ་ཟེར་འཛོམས་ཆེན་པོ་ཡག་པོ་དཔེ་བྱུང་སོང་། དེ་གཅིག་དེ་ད་རེས་ད་དམིགས་བསལ་ར་ཅིག་རེད། དེ་ཡིན་ནའི་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་ཆགས་པའི་ཐོག་ནས་ད་ང་ཚོ་དེ་གྱིས་དེ་རུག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 ་བཟོ་མཁན་དེ་ད་ལས་གཞི་སྤེལ་མཁན་དེ་རེད། དེ་ཡིན་ན་འབྲེལ་བ་ཅིག་ཡོད་པའི་ཆ་ནས་ད་དེ་གྱིས་འཛོམས་པ་རེད་བ། དེ་ཅིག་བྱས་མི་སོ་ཏོ་ཆོས་ལུགས་ལ་ཆ་བཞག་ན་མི་བླ་ཆེན་གཙོ་བོ་ཁོ་རང་ཕེབས་ཤག་སོ་ཏོ་ཟེར་དུས་ཙམ་པ་སོ་ཏོ་ཆོས་བརྒྱུད་འདི་ཛེན་དང་འབྲེལ་བ་ཡོད་པའི་ཆོས་བརྒྱུད་རེད། འདི་བྱེད་དུས་ཙམ་པ་ཁོང་ཚོའི་གི་ཉི་ཧོང་ནང་ལོགས་ཀྱི་ཆོས་བརྒྱུད་འདི་གི་མ་དགོན་དང་ཡན་ལག་དགོན་ལག་འདི་འདྲ་བས་ཏེ་ཉི་ཧོང་ནང་ནས་རྒྱ་ཆེ་ཤོས་དེ་ཁོང་ཚོ་ཡིན་ཟེར་བ་རེད། ཁོང་ཚོའི་བླ་མ་གཙོ་བོ་དེ་ཕེབས་ཤག་ཨ་ནི་ད་ག་ནང་བཞིན་མི་ཁོ་རང་ཚོ་གི་སྐུ་ཞབས་གཞན་པ་ཡང་ཕེབས་ཤག་ཨ་ནི་ཛེན་གོ་ཅི་ཟེར་ཞེ་དྲག་སྐད་གྲགས་ཆེན་པོ་རེད། ན་ག་ནོ་གྲོང་ཁྱེར་ནང་དེའི་སྐུ་ཚབ་དེའི་གི་ད་ག་རེ་ཟེར་དགོས་རེད། འཛིན་སྐྱོང་སྡེ་ཚན་གྱི་གཙོ་བོ་དེ་ཕེབས་ཤག་ཨ་ནི་ཤི་ཀོག་ཟེར་མཁན་དེ་ལ་ཡ་ད་ལྟ་དེ་ཉི་ཧོང་ནང་གི་གླིང་ཕྲན་བཞི་ཚུར་གཅིག་ཏུ་བསྡུས། ཁོག་པོ་དང་ཤི་སུ་སུ་ཚང་མ་ཉི་ཧོང་ལ་ཡ་གསང་སྔགས་ཀྱི་བསྟན་པ་ཚུར་དར་སྤེལ་བྱེད་མཁན་དེ་ཁོང་གི་ད་འཁྲུངས་ཡུལ་འཁྲུངས་ས་དེ་ཤི་ཀོག་ཟེར་མཁན་དེ་རེད། ཨ་ནི་དེ་ལ་ཡ་ཁོ་རང་ཉམས་ལེན་སྐུ་ཚེ་གི་ད་སྨད་ལ་ཡ་ད་ཉམས་ལེན་བྱེད་ས་དེ་ཤི་ཀོག་དང་དེ་ཨ་ནི་ཀོ་ཡ་སན་ནང་རེད། དེའི་གི་སྔ་མོའི་གི་ག་རེ་ཟེར། ནང་པའི་མཐུན་གྲོགས་ཚོགས་པའི་གི་དེའི་གི་ཚོགས་གཙོ་ཟུར་པ་ཡང་ཕེབས་ཤག་ཨ་ནི་ཧ་ཀྱུ་ཇི་ཟེར་བྱས་ཡང་དགོན་པ་ཅིག་ཡོད་རེད། དེའི་དགོན་པའི་མཁན་པོ་ཁོ་རང་ཕེབས་ཤག་བྱས་བྱས་ད་དེ་ནས་ཕར་ཨ་ནི་གོ་ཀོག་ཅི་གི་སྐུ་ཚབ་ཕེབས་ཤག་ད་ག་ནང་བཞིན་མི་ཡ་ཇི་མ་ལ་ཡ་གསང་སྔགས་དགོན་པ་ཅིག་ཡོད་རེད། འོ་དེའི་སྐུ་ཚབ་ཕེབས་ཤག་ཨ་ནི་ང་ཚོ་ཡ་གི་ཧི་རོ་ཤི་མ་ལ་ཡ་བོད་པའི་གསང་སྔགས་ད་སྒོ་མང་གི་ཡན་ལག་ཅིག་ཡོད་རེད། ཁོང་ཚོའི་གི་འབྲེལ་ཡོད་མི་ཚོ་ཕེབས་ཤག་བྱས་བྱས་ད་རེས་ཀྱི་སྨོན་ལམ་དེ་གྲ་སྒྲིག་པོ་དཔེ་ཡག་པོ་བྱུང་སོང་། ཨ་ནི་མཇུག་བསྡོམས་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་བཀའ་སློབ་རིང་པོ་ད་ཞེ་པོ་བྱུང་མ་སོང་། ཡིན་ནའི་དཔེ་དེ་ག་རེ་ཟེར་བཀའ་སློབ་དེ་དཔེ་དེ་མི་མང་ཚོ་སེམས་ལ་འཇུག་པོ་ཞེ་པོ་ཅིག་ཡོང་ཡོད། ད་མི་མང་ཚོ་ཞེ་པོ་ཅིག་དགའ་པོ་བྱས་སོང་། ཨ་ནི་དེ་སྨོན་ལམ་དེ་ལ་ཡང་མཉམ་ཞུགས་བྱེད་མཁན་གྱི་ཆོས་བརྒྱུད་མི་དེ་ཚོ་ཚང་མ་ལོ་དགའ་ཞིང་སྤྲོ་ཞིང་ངང་ནས་ཨ་ནི་དཔེ་དེ་ཉིན་གུང་གསོལ་ཚིགས་ལྷན་རྒྱས་གནང་བྱས་བྱས་ཞེ་དྲག་གི་ཅིག་གྲ་འགྲིག་པོ་དང་རྟེན་འབྲེལ་བཟང་པོ་རེ་བྱུང་སོང་བསམ་པའི། འདིའི་སྒང་དེ་གནམ་གཤིས་ཡག་པོ་ཞེ་པོ་ཅིག་བསྟན། ཨ་ནི་མཛེས་སྡུག་ལྡན་པའི་རི་དེའི་གི་རྩེ་ལ་ཡ་གངས་བབས་པ་བྱས་བྱས་ད་དེ་གས་དེ་ཡག་པོ་ཞེ་པོ་བྱུང་སོང་། འོ་དེ་ཞིག་ཅིག་ཞུ་ཡ་ཡིན། བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་ཐའེ་ཝན་སློབ་ཆེན་མཐུན་ཚོགས་ཀྱི་ཚོགས་ཁང་དུ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ཐའེ་ཝན་བོད་རིགས་ཚོགས་པ་ཐུན་མོང་གི་གོ་སྒྲིག་འོག་བོད་ཀྱི་གནད་དོན་ཐད་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་སྐོང་ཚོགས་གནང་འདུག་ཐེངས་འདིའི་བགྲོ་གླེང་ཚོགས་འདུ་དེར་བོད་མིས་རང་ལུས་མེར་སྲེག་དང་བོད་ནང་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་སྐོར་གླེང་སློང་གནང་འདུག་ ཚོགས་འདུ་དེར་རྒྱ་ནག་དང་ཧོང་ཀོང་། ཨོ་མན། ཐའེ་ཝན། རྒྱ་གར་སོགས་རྒྱལ་ཁབ་ཁག་འདྲ་མིན་ནས་ཕེབས་པའི་མཁས་དབང་དང་དགེ་རྒན་ཆེན་མོ། སློབ་ཕྲུག་སོགས་ཁྱོན་མི་གྲངས་22་ནས་མཉམ་ཞུགས་གནང་འདུག། གཏམ་བཤད་གནང་མཁན་ཁོངས་སུ་བོད་མི་མང་སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས་དང་། རྒྱ་ནག་གི་རྩོམ་པ་པོ་སྐུ་ཞབས་ཝང་ལི་ཞུང་། རྒྱ་ནག་དམངས་གཙོ་དོན་གཉེར་བ་སྐུ་ཞབས་ཡང་ཅིན་ལི། དགེ་བཤེས་བྱམས་པ་རྒྱ་མཚོ་ལགས་སོགས་ཕེབས་ཡོད་པ་རེད་འདུག། ཚོགས་འདུ་འདིའི་ནང་ཐའེ་ཝན་མི་རིགས་དང་ཐའེ་ཝན་ནང་སློབ་སྦྱོང་བྱེད་མཁན་རྒྱ་ནག་སྐམ་ས་ཆེན་མོ་ནས་སློབ་ཕྲུག་ཁག་ཅིག་ཀྱང་མཉམ་ཞུགས་གནང་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་ད་རིང་ནས་ཉི་མ་གསུམ་གྱི་རིང་ཁྱབ་ཁོངས་སྨན་ཁང་ཁག་གི་འགན་འཛིན་གཙོས་ས་གནས་སོ་སོའི་འབྲེལ་ཡོད་ལས་བྱེད་ཚོར་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐོག་སྦྱོང་བརྡར་གནང་གི་འདུག། ད་རིང་དབུ་འབྱེད་མཛད་སྒོའི་སྐབས་དཔལ་ལྡན་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་གསུང་བཤད་གནང་དོན། ང་ཚོ་གཞིས་ཆགས་ཁག་ནང་ད་མ་དང་བྱིས་པའི་གི་འཕྲོད་བསྟེན་གལ་ཆེ་ཤོས་ཅིག་ང་ཚོ་འདུག་བཀའ་ཤག་ཐོག་ནས་བརྩིས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནི་འདི་གྲངས་ཐོ་གི་ཕྱོགས་བསྡུས་འདི་ནང་ཆ་ཚང་བ་ཅིག་སླེབས་ཐུབ་པ་ལ་ང་ཚོའི་གི་འཕྲོད་བསྟེན་ལས་བྱེད་ཚོའི་གི་ནང་རེ་རེ་ནས་ཕྱིན་བྱས་རེད་བ། གྲངས་ཐོ་འདི་ཡག་པོ་ཅིག་ལེན་ཐུབ་པ། ཕྲུ་གུ་སྐྱེ་ཡ་ཡིན་ནའི་རེད། མི་འདས་གྲོངས་ཕྱིན་ཡ་ཡིན་ནའི་རེད། འདི་གའི་གྲངས་ཐོ་ཡག་པོ་ཞིག་སླེབས་ཐུབ་པ། ད་ས་གནས་ཁག་མང་པོ་ཅིག་ལ་ཡང་འཕྲོད་བསྟེན་ལས་བྱེད་མེད་པ་དེ་འདྲའི་ཡོང་སྲིད་པ། འདི་གའི་དེ་ཡང་ས་གནས་ལས་ཁུངས་བརྒྱུད་བྱས་རེད་བ། ཀེམ་གྱི་སྤྱི་མི་བརྒྱ་དཔོན་ཚོ་བརྒྱུད་བྱས་འདུག་གྲངས་ཐོ་འདི་འཕྲོད་བསྟེན་ལས་ཁུངས་སླེབས་ཐུབ་པ། དེ་ཡིན་དུས་ག་ད་ལན་ང་ཚོ་འདི་འཕྲོད་བསྟེན་གྲངས་ཐོ་ལས་གཞི་འདིའི་ཐོག་ལ་ཟབ་སྦྱོང་། HIS རིམ་པ་གསུམ་པ་འདི་གི་ཟབ་སྦྱོང་འདུག་ང་ཚོ་འཕྲོད་བསྟེན་ལས་ཁུངས་འདུག་གོ་སྒྲིག་ཞུས་ཡོད་རེད། ད་ལྟ་དེ་ཁྱེད་རང་ཚོ་TMS གི་ཟབ་སྦྱོང་ཉི་མ་གསུམ་པ་འདི་ཞོགས་ཀས་དེ་ལ་ང་ཚོ་HIS གི་སྡེ་ཚན་འཕྲོད་བསྟེན་གྲངས་ཐོ་སྡེ་ཚན་ཚན་པ་གི་འབྲེལ་ཡོད་ལས་བྱེད་གཙོ་བོ་འགན་འཁྱེར་མཁན་ཐོག་ནས་འདིའི་ཐོག་ལ་ད་ལྟའི་འགྱུར་བ་ག་འདྲ་ཐེབས་ཡོད་རེད། ད་ལྟའི་གནས་སྟངས་ག་འདྲ་ཆགས་ཡོད་རེད། ས་གནས་སོ་སོ་ནས་ཡར་རྒྱས་བཏང་ཡ་ག་རེ་ཡོད་རེད། ང་ཚོ་དབུས་ལས་ཁུངས་ཐོག་ནས་ཡར་རྒྱས་བཏང་ཡ་ག་རེ་ཡོད་རེད། འདི་གའི་ཐོག་ལ་འདུག་སེ་འགྲེལ་བཤད་རྒྱག་ཕེབས་ཀྱི་རེད། འདི་སྐབས་སུ་ཡང་ས་གནས་སོ་སོ་ཐོག་ནས་འདི་ཐོག་ལ་ཡང་དཀའ་ངལ་འདི་འདྲ་ཡོད་པ་ཅིག་ཡིན་ན་ཡིན་གཅིག་མིན་གཅིག་འབྲེལ་ཡོད་ལས་བྱེད་ལ་གསུང་རོགས་གནང་ཟེར་ན་ཞུ་ཡ་ཡིན། འཕྲོད་བསྟེན་གོང་འཕེལ་འགྲོ་ཡ་གི་ལས་གཞི་ཁག་སྤེལ་དགོས་དཔེ་གལ་ཆེན་པོ་རེད་ཤག་ལོ་ཆུང་དུས་ནས་དེ་གས་གནང་དགོས་དེ་གལ་ཆེན་པོ་འདུག་འདིའི་ཐོག་ནས་ང་ཚོ་འཕྲོད་བསྟེན་གྱི་གོ་རྟོགས་སྤེལ་ཡ་རེད། དེ་གའི་ཐོག་ལ་ང་ཚོ་དམིགས་བསལ་གྱི་ཨ་ནི་སྔོན་རྩིས་ནང་ལ་ཡིན་ནའི་ཅིག་ང་ཚོ་དངུལ་ཐོག་ནས་ཡིན་ནའི་ང་ཚོ་སྤར་ཆ་ཞུས་ཡོད་རེད། དེ་ཡིན་དུས་ག་ནི་ས་གནས་ཁག་སོ་སོ་ང་ཚོ་ཟླ་བ་གཅིག་སྔོན་ལ་དུས་ཚོད་བཏང་ཡོང་གི་ཡོད་རེད། དྲན་གསོ་བཏང་བྱས་འབྲེལ་ཡོད་ལས་བྱེད་མར་དྲན་གསོ་བཏང་བྱས་ཨ་ནི་ད་བདུན་ཕྲག་ཟླ་བ་རྗེས་མ་དེ་ལ་ད་དེ་World AIDS Day སླེབས་འགྲོ་འདུག་ད་ཁྱེད་རང་ཚོ་འཆར་གཞི་ག་རེ་ཡོད། འཆར་གཞི་ཡར་བཏང་ཤོག་ཨ་ནི་འཆར་གཞི་ལ་དཔག་པའི་དངུལ་ག་ཚོད་འགྲོ་གི་འདུག་དེ་གས་ཡར་བཏང་ཤོག་དེ་ལ་དཔག་པའི་ང་ཚོ་དངུལ་མར་མཐུན་འགྱུར་སྦྱར་གྱི་ཡིན། ཨ་ནི་མར་ཡི་གེ་བཏང་གི་ཡོད་རེད། སྨན་ཁང་འགའ་ཤས་ཤིག་མ་གཏོགས་ཡར་ལན་འབྱོར་གྱི་མི་འདུག་ད་དེ་ལན་མ་འབྱོར་ཡ་དེ་ཡང་ན་མེད་ན་ས་གནས་ཁག་རང་གི་ལས་འགུལ་ཡག་ཐག་ཆོད་པས་དཔལ་འབྱོར་གནས་སྟངས་དཀའ་ངལ་མེད་པ་བྱས་སོ་སོ་རང་གི་རང་ཁ་རང་གསོ་ཐོག་ནས་ལས་འགུལ་སྤེལ་གྱི་ཡོད་ན་ནི་བསྔགས་བརྗོད་ཞུ་ཡ་ཡིན། དེ་མ་ཡིན་ན་ནི་ཡང་ཁོ་ས་གནས་ཁག་ལ་ལས་གཞི་འགྲོ་གི་མེད་རེད་བསམ་གྱི་འདུག་དེ་ཡིན་དུས་ག་ནི་ས་གནས་ཁག་ཚང་མ་ནས་སླེབས་དགོས་ཡ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ང་ཚོ་དེ་བདུན་ཕྲག་ད་ཟླ་བ་རྗེས་མ་དེ་རྒྱལ་སྤྱིའི་གི་འཕྲོད་བསྟེན་ཉིན་མོ་རེད། རྒྱལ་སྤྱིའི་གི་གཉན་ནད་རེག་དུག་གི་ནད་གཞི་གི་ཉིན་མོ་རེད་ལབ་དུས་ག་ནི། སྨན་ཁང་འགན་འཛིན་ཡོད་ས་ཁ་ཤས་ཅིག་གིས་ཡར་སླེབས་ཀྱི་ཡིན་གྱི་འདུག་ཨ་ནི་ས་གནས་ཆུང་ཁག་གི་འཕྲོད་ལས་པ་འགའ་ཤས་ཡང་ཨེག་ཊིབ་འདུག་འགའ་ཤས་ཅིག་གིས་ཡང་སླེབས་ཡོང་གི་འདུག་ང་ཚོ་འདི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 ་བྱས་ཡིན། མང་ཆེ་ཞིག་སླེབས་ཀྱི་མི་འདུག་དེ་ཡིན་དུས་ག་ནི་ཚང་མས་ཀྱི་འདི་ཐོག་ལ་དོ་སྣང་གནང་དགོས་དཔེ་གལ་ཆེན་པོ་ཞིག་ང་ཚོ་དངུལ་ཐོག་ནས་ཨ་ནི་ཅིག་ད་རྒྱས་སྤྲོས་མེད་པའི་ཐོག་ནས་གང་ཐུབ་ཅི་ཐུབ་ང་ཚོས་ཀྱི་འདི་ཐོག་ལ་ད་སྔོན་རྩིས་ནང་ལ་འཕྲོད་བསྟེན་སློབ་གསོ་ལས་འགུལ་འདིའི་ནང་ལ་ཅིག་སྔོན་རྩིས་འདི་སྔར་ལས་མང་དུ་བཞག་ཡོང་གི་ཡོད་རེད། འདི་མ་ཟད་ཊི་བི་གི་ནད་གཞི་སྔོན་འགོག་རེད། HIV རེད་རེད་བ། ད་ནད་གཞི་འགོས་ནད་མ་ཡིན་པ་འདི་གའི་ཚང་མ་ནང་ལ་ཨ་ནི་གོ་རྟོགས་ལས་འགུལ་འདི་ས་གནས་ཁག་ཤུགས་ཆེན་པོ་ཞིག་སྤེལ་དགོས། ད་སྨན་ཁང་ཁག་ཅིག་དངོས་གནས་ད་སྨན་ཁང་འགན་འཛིན་རེ་གཉིས་ཅིག་དངོས་གནས་ཨེག་ཊིབ་བྱས་དཔེ་ཡག་པོ་འདུག་བསྔགས་བརྗོད་ཡོད་པ་ཞིག་རེད་ཤག་མཚམས་མཚམས་རྦད་ཁོ་རང་ཨེག་ཊིབ་ཚ་དྲགས་ནས་རྦད་མགྱོགས་དྲགས་ནས་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ལས་བྱེད་ཚོ་རྗེས་ཟིན་གྱི་མི་འདུག་དེ་ཡིན་དུས་ག་ནི་ཅིག་དེ་གའི་ཡང་དངོས་གནས་བསྔགས་བརྗོད་ཞུ་དགོས་རེད་ཤག་དེ་བསྔགས་བརྗོད་ཞུ་གི་ཡོད། དེ་ཡིན་དུས་ག་ནི་ཚང་མས་ཀྱི་སྨན་ཁང་ཚང་མ་རེད། ས་གནས་སྨན་ཁང་ཆུང་ཁག་དེ་གའི་ཚང་མ་ནས་དེ་གའི་ཨ་ནི་འཆར་གཞི་དེ་ལྡན་པ་རོ། ཟླ་བ་རེ་རེ་སྔོན་དཔེ་ཅན་ད་World AIDS Day ཡིན་ན་ཟླ་བ་གཅིག་སྔོན་ལ་ང་ཚོ་འཆར་གཞི་ཡར་བཏང་བྱས་དངུལ་འདི་མུས་འགྲོ་ས་རེད། ལས་ཀ་འདི་འདི་བྱས་ཡིན། ང་ཚོ་དེ་ས་གནས་འདི་ལ་World AIDS Day ཉིན་མོ་དེ་ཨ་ནི་རྒྱུག་ཤར་གློད་ཡ་ཡིན་རོ། ཡང་ན་མིན་ན་དེ་ སློབ་གྲྭ་ལ་quiz competition བྱེད་ཡ། ཡང་ན་མིན་ན་ཕྲུ་གུ་མི་མང་སྐོང་བྱས་ཅིག་གཏམ་བརྗོད་དེ་འདྲ་འཁྲབ་ཡ་ཡིན། རེད་བ། སྨན་ཁང་ཁག་ཅིག་དེ་འདྲའི་དངོས་གནས་ཡག་པོ་དེ་འདྲ་སླེབས་འདུག་དེ་འདུག་ཁག་མང་ཆེ་ཅིག་དེ་འདྲ་སླེབས་མི་འདུག་རེད་བ། དེ་ཡིན་དུས་ག་ནས་ཚང་མས་ཀྱི་དགོངས་པ་བཞེས་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་མང་པོ་ཅིག་ད་ད་ལོ་དཔེ་ཆ་བཞག་ན་ང་ཚོ་ཟབ་སྦྱོང་ང་ཚོ་བོད་མི་སྒྲིག་འཛུགས་ནང་ལ་ལས་ཁུངས་བདུན་ཡོད་ནང་ནས་ཟབ་སྦྱོང་མང་ཤོས་སྤྲད་མཁན་དེ་འཕྲོད་བསྟེན་ལས་ཁུངས་ཆགས་བསྡད་ཤག་རེད་བ། ཟབ་སྦྱོང་ཕལ་ཆེར་18ལྷག་ང་ཚོ་ད་ལྟ་གོ་སྒྲིག་ཞུས་ཤག་ད་དུང་ད་ལྟའི་ལྷག་འདུག་ད་དུང་སང་ཉིན་གནངས་ཉིན་ཡང་ང་ཚོ་དེ་HIV counseling workshop དང་དེ་གའི་མང་པོ་ཞིག་ད་བང་སྒྲིག་ཡོད། དེ་ཡིན་དུས་ག་ནི་ཟབ་སྦྱོང་འདི་གའི་ད་ས་གནས་སོ་སོ་ནས་རེད་བ། མ་ཆད་པའི་ཐོག་ནས་ཚང་མ་སླེབས་ཐུབ་དཔེ་གལ་ཆེན་པོ་རེད་ཤག་ས་གནས་ཁག་ཅིག་མང་པོ་ཞིག་ང་བཅར་ཐུབ་མི་འདུག་གཉིས་ཡོད། ང་ཕྲུ་གུ་ཡོད། གཉིས་ཡོད་བཅར་གི་མི་འདུག་དེ་ཡིན་གཅིག་མིན་གཅིག་རེད་བ། ཅིག་གཙོ་བོ་ས་གནས་སྨན་ཁང་འགན་འཛིན་རེད། སྨན་པ་ཚོ་རེད། སྨན་ཞབས་རྒན་པ་ཚོ་རེད། ཨ་ནི་ས་གནས་ད་སྨན་ཁང་ཆུང་ཁག་དེ་གས་ལ་འཕྲོད་ལས་པ་གཅིག་མ་གཏོགས་ཡོད་མ་རེད། ད་ས་གནས་འགོ་འཛིན་དང་ལས་དྲུང་རྣམ་པ་འགན་འཁྱེར་བའི་ཐོག་ནས་ཡིན་གཅིག་མིན་གཅིག་བཏང་དགོས། ད་ཡང་སྨན་ཁང་ཆུང་ཁག་འགའ་ཤས་ག་དེ་ང་ཚོ་རྒན་འཁོགས་ཡོད། སྨན་སྤྲད་མཁན་མེད་ལབ་རོགས་ཉི་མ་ལྔ་དྲུག་བར་བཏང་གི་མི་འདུག་ཟབ་སྦྱོང་འདི་འདྲ། དེ་ཡིན་དུས་འདི་འདྲའི་མ་གནང་ཐོག་ནས་རོགས་ཟབ་སྦྱོང་འདི་གས་ལ་ཚང་མས་ཀྱི་མཉམ་ཞུགས་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ད་ཟབ་སྦྱོང་འདི་སྤྲད་པའི་ཐད་ནས་ང་ཚོ་ཟབ་སྦྱོང་འདི་སྤྲད་དམིགས་ཡུལ་ག་རེ་ལབ་ན། ཨ་ནི་ལས་བྱེད་དོ་བདག་འདི་གི་ཨ་ནི་ཁོ་སོ་སོའི་གི་ཤེས་ཡོན་དང་རོགས་སྨན་དང་འཕྲོད་བསྟེན་གྱི་ཤེས་ཡོན་འདི་ཡར་རྒྱས་འགྲོ་བ་ཡིན་ན་འདི་ལ་དཔག་པའི་གི་མི་མང་ལ་འཕྲོད་བསྟེན་གྱི་མཐུན་འགྱུར་འདི་ཡག་ག་སྦྱར་ཐུབ་རེད་བ། དཔེར་ན་སྨན་ཞབས་ཅིག་དེ་སྔོན་ནས་ཕྲུ་གུ་སྐྱེ་ཡ་གི་ཁོ་deliver handle བྱེད་ཐུབ་མེད་པ་ཅིག་ཡིན་ན་ད་ཁོ་མ་རེད་བ། སྨན་ཞབས་དེ་མར་ཕྱིན་བྱས་རེད་བ། ད་སྨན་ཁང་ཅིག་ང་ཚོ་སྨན་ཞབས་གཉིས་གསུམ་ཚང་མ་ང་ཚོ་རིམ་པས་བང་སྒྲིག་བྱས་སྦྱོང་བརྡར་བཏང་གོ། ད་སྔོན་མ་deliver བྱེད་ཤེས་མེད་ད་ད་ལ་ད་རྗེས་མ་ལོ་deliver བྱེད་ཐུབ་རེད་བ། ད་དེ་འདྲའི་ཐོག་ནས་ད་ང་ཚོ་འཕྲོད་བསྟེན་ལས་ཁུངས་དེ་འདྲའི་དགོངས་པ་བཞེས་དགོས། དེ་ཡིན་དུས་ག་ནས་ཟབ་སྦྱོང་འདི་གས་ལ་ཚང་མས་ཀྱི་མ་ཆད་པའི་ཐོག་ནས་ཚང་མ་བཅར་དགོས་གལ་ཆེན་པོ་རེད་ཤག་བཅར་བྱས་ཡང་ས་གནས་ས་ཐོག་ད་སྨན་ཁང་ལས་བྱེད་མང་པོ་ཡོད་ས་པས་ན་ཡིན་གཅིག་མིན་གཅིག་ཟབ་སྦྱོང་བཅར་མཁན་ཚོ་མར་སྨན་ཁང་སླེབས་བྱས་ཨ་ནི་ག་རེ་མར་ཟབ་སྦྱོང་ག་རེ་སྦྱངས་པ་དེ་ག་རེ་ཤེས་པ་དེ་མར་ལས་བྱེད་ཚང་མ་མཉམ་དུ་འཛོམས་བྱས་ལས་བྱེད་མདུན་དུ་ཅིག་presentation གནང་ཡ་རེད་བ། འདི་ཐོག་ལ་ནི་ཡང་དྲི་བ་དྲིས་ལན་བགྲོ་གླེང་བྱས། དེ་གས་གནང་དགོས་དཔེ་གལ་ཆེན་པོ་ཞིག་ཟབ་སྦྱོང་བཅར་གནང་ཡོང་དེབ་དེ་བསྡུ་གསོག་བརྒྱབ་བཞག་བྱས་ན་ནི་ཡང་མང་པོ་ཞིག་ལམ་སང་བརྗེད་འགྲོ་གི་རེད་བ། དེ་ཡིན་དུས་ག་ནི་ཡང་ཁོ་ཟབ་སྦྱོང་འདི་གི་ཡང་ང་ཚོ་ཟབ་སྦྱོང་འདི་བཙུགས་པའི་སྐབས་སུ་འགྲོ་སོང་ཆེན་པོ་ཞིག་བཏང་དགོས་རེད་བ། དཔེར་ན་ད་ད་རིང་ཟབ་སྦྱོང་འགྲོ་གི་ཡིན་ན་ད་འབུམ་གསུམ་བཞི་འགྲོ་གི་རེད་བ། དེ་ཡིན་དུས་ག་ནི། དེ་གས་ཡང་ཅིག་ཚང་མ་གིས་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་རེད་ཤག་དངུལ་ཕོན་ཆེན་པོ་ཞིག་བཏང་ཨ་ནི་ཟབ་སྦྱོང་ཡོང་ད་ཁོ་ལས་བྱེད་ཚོ་ལ་refresher འདྲ་བོ་ཆགས་བཞག་པ་ཅིག་ཡིན་ན་ཨ་ནི་ཁོ་དངུལ་འཕྲོ་བརླག་དུས་ཚོད་འཕྲོ་བརླག་རེད་བ། དེ་ཡིན་དུས་ག་ནི་དེའི་ཐོག་ལ་ཚང་མས་གིས་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡ་ཡིན། ད་ཚང་མས་གསལ་པོ་ཅིག་མཁྱེན་མཁྱེན་པ་ཆགས་བསྡད་ཡོད་རེད། བཙན་བྱོལ་བོད་མི་གི་འཕྲོད་བསྟེན་གྱི་གནས་བབ་དེ་ག་འདྲ་ཅིག་ཆགས་ཡོད་མེད། དེ་སྔ་ང་རང་ཚོ་བོད་ལ་ཡ་ཡིན་པ་ཡིན་ན། འཕྲོད་བསྟེན་གྱི་སྒང་ལ་ཡ་ཤུགས་རྒྱབ་ཡས་ལ་སོགས་པ། འཕྲོད་བསྟེན་སྒང་ལ་ཡ་གོ་རྟོགས་སྤེལ་ཡས་ལ་སོགས་པ། དེ་འདྲའི་ཧ་ལམ་མེད་པའི་བཟོ་འདྲ་བོ་ཅིག་བོད་སྨན་གྱི་ལམ་ཁ་གི་ཐོག་ནས་ཡ་ཕྲན་བུ་ཕྲན་བུ་ཙམ་མ་གཏོགས་ཕྱི་ལོགས་ཀྱི་དེ། གོ་རྟོགས་སྤེལ་ཡས་དང་གནད་དོན་འདི་ཚོ་མེད་པའི་བཟོ་འདྲ་བོ་ཅིག་ལྷག་པར་དུ་ཨ་ནི་ལོ་5མན་གྱི་ཕྲུ་གུ་ཚོ་ལ་ཡ་ད་སྔོན་འགོག་གི་ཁབ་རྒྱག་ཡས་རིགས་དང་དེ་ཡི་དེ་བོད་ནང་ལ་ཡ་མེད་པའི་བཟོ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་ཡང་བོད་འདི་ད་ཁོར་ཡུག་གི་གནས་སྟངས་ཀྱི་ཆ་ནས་ཡང་ནད་ན་ཚ་རང་བཞིན་གྱིས་དཀོན་པོ་རེད་བ། འདི་འདྲའི་འདི་ད་མཐུན་རྐྱེན་དང་གོ་རྟོགས་འདི་འདྲའི་མེད་པ་ཡིན་ན་ཡང་ཁོར་ཡུག་གི་གནས་སྟངས་ཆ་ནས་ཡང་ཨ་ནི་ནད་རིགས་འདྲ་མི་འདྲ་མ་ཡོང་པ་ཡོད་པ་ཡིན་པ་ཡིན་ན་ཁོ་རང་གི་ཡང་བོད་སྨན་གྱི་སྨན་ཐོ་བྱས་རྗེས་དྲག་སྐྱེད་ཡོང་བསྡད་ཀྱི་ཡོད་པ་ཁོ་འདྲའི་གི་གནས་སྟངས་ཅིག་རེད། རྒྱ་ནག་གཞུང་གིས་ཉེ་ལམ་བོད་མདོ་སྨད་རྔ་པ་ཁུལ་ཇོ་ནང་འཛམ་ཐང་དགོན་གཙང་གྲྭ་ཚང་གི་དགེ་བསྐོས་ཧོར་གཙང་རྟ་མགྲིན་ལགས་ལ་རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་དང་བོད་རང་བཙན་གྱི་བསམ་བློར་འུད་སྒྲོག་བྱས་པའི་ཉེས་མིང་འོག་ལོ་4དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་པའི་གནས་ཚུལ་ཐོན་འདུག་ཁོང་འཛམ་ཐང་བར་མ་ཡུལ་ཚོའི་གཙང་སྡེ་བ་ནས་ཡིན་པ་དང་འདི་ལོ་སྤྱི་ཟླ་4པའི་ཚེས་24ཉིན་འཛིན་བཟུང་བྱས་ཡོད་པ་རེད་འདུག་དགེ་བསྐོས་རྟ་མགྲིན་ལགས་ནི་དེ་སྔོན་སྙིང་རྗེ་ཐེབས་རྩ་ཚོགས་པ་ཞེས་པ་གསར་འཛུགས་གནང་མཁན་ཞིག་ཡིན་པ་དང་། ཚོགས་པ་འདིས་བོད་སྲོལ་རྒྱུན་རིག་གནས་སྲུང་སྐྱོབ་དང་དབང་པོ་སྐྱོན་ཅན་དང་སློབ་གྲྭ། ཆོས་ཚོགས། ནད་པ། དབུལ་པོ་སོགས་ལ་རོགས་སྐྱོར་གནང་གི་ཡོད་པ་རེད། རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཟླ་བ་འདིའི་ཕྱི་ཚེས་12་ཉིན་བོད་ཤར་ཕྱོགས་ཁམས་ནགས་ཤོད་འབྲི་རུ་རྫོང་གི་གྲོང་མི་འཕྲིན་ལས་དཔལ་མོ་ཞུ་བ་ཞིག་འཛིན་བཟུང་གིས་ད་ལྟ་ས་གནས་བཙོན་ཁང་དུ་དྲི་རྩད་ཆེད་བཅུག་ཡོད་པའི་གནས་ཚུལ་ཐོན་འདུག། དེ་མིན་བོད་མི་ཚེ་རིང་རྒྱལ་མཚན་ཞུ་བ་ཞིག་ཀྱང་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་རྗེས་བདུན་ཕྲག་གཅིག་ཙམ་གྱི་རྗེས་ལ་རྒྱ་སྒོར་1000་ཉེས་ཆད་ཀྱིས་གློད་གྲོལ་བཏང་ཡོད་འདུག། ཡང་དེ་སྔ་འཛིན་བཟུང་བཀག་ཉར་བྱས་པའི་གྲོང་ཚོ་དེ་ག་རང་གི་གྲོང་མི་15་དེ་དག་ལས་བོད་མི་12་ལ་ཉེས་ཆད་རྒྱ་སྒོར་1000་ནས་1800་དང་ཕྱིན་ཆད་གནས་ཚུལ་དེའི་རིགས་མི་ཡོང་བའི་ཁས་ལེན་བྱེད་དུ་བཅུག་ནས་ཕྱི་ཚེས་19་ཉིན་གློད་གྲོལ་བཏང་ཡོད་འདུག། འོན་ཀྱང་གྲོང་མི་གསར་སྐྱིད་དང་མཚོ་ཕན། དགའ་སྦུབ་ཞུ་བ་གསུམ་ད་ལྟ་གློད་གྲོལ་བཏང་མེད་པ་མ་ཟད་ས་གནས་གཞན་དག་ཞིག་ཏུ་ཁྲིད་ཚར་ཡོད་པའི་གནས་ཚུལ་ཡང་ཡོད་འདུག། འདི་ལོ་སྤྱི་ཟླ་9་པ་ཙམ་ནས་འབྲི་རུ་རྫོང་དུ་གནས་ཚུལ་རབ་དང་རིམ་པ་མང་པོ་ཞིག་བྱུང་བཞིན་ཡིན་པ་དང་། རྒྱ་ནག་གཞུང་གི་ཉེན་རྟོག་པས་ས་གནས་དེར་དམ་དྲག་ཤུགས་ཆེན་པོ་བྱེད་བཞིན་ཡོད་པ་དང་། ཡུལ་མི་ཚོའི་འཚོ་བར་འགོག་རྐྱེན་ཤུགས་ཆེ་བཟོ་བཞིན་ཡོད་པ་རེད། མ་ཟད་ཡུལ་མི་མང་པོ་ཞིག་ལ་དོན་དག་ཡོད་མེད་ལ་མ་ལྟོས་པར་འཛིན་བཟུང་བཙན་ཁྲིད་དང་བཀག་ཉར་བྱེད་བཞིན་པའི་གནས་ཚུལ་ཡང་ཡོད་འདུག། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཆུ་ཚོད་6་པའི་ཐོག་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། སང་ཉིན་ནི་བོད་རྒྱལ་ལོ་2140་ཐམ་པ་དང་རབ་བྱུང་17་པའི་གནམ་ལོ་ཆུ་སྦྲུལ་ལོའི་བོད་ཟླ་9་པའི་ཚེས་24་ཕྱི་མ་རེས་འགྲོགས་ཟླ་སྐར་འབྲས་དང་སྤྱི་ཟླ་11་པའི་ཚེས་27་རེས་གཟའ་ལྷག་པ་ཡིན། དེ་ཉིན་འབྱུང་འཕྲོད་མེ་ཆུ་ཡིན་པས་འབྱུང་འཕྲོད་ཚེས་ཆ་ཞན། ཉིན་དེར་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་དྲག་ལས་སྤྱི་དང་ལྷག་པར་དུ་རྩོད་པ་དང་རྐུན་ཇག་གི་ལས་རྣམས་ངན་པ་དང་སྨན་སྦྱོར་བྱེད་པ་དང་རབ་བྱུང་ཕྱིར་གཏོང་བ་བཅས་ལ་ངན། ཁྱད་པར་དུ་དམག་གི་གནམ་སྒོ་ཡིན་པས་ཁ་མཆུ་ཞུ་གཏུག་བྱེད་པ་དང་གྱོད་དང་རྩོད་གཞིའི་རིགས་རྣམས་ངན་པ་ཡིན་ལ། དེ་བཞིན་དུ་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་དེ་ཉིན་ལམ་འགྲོ་དང་རླུང་རྟ་ཞན་པའང་སྲིད། ཐུགས་རྗེ་ཆེ།